ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་ལས་རིམ་གྱི་དཔྱད་གླེང་གི་ལེ་ཚན་དེ་ངོ་སྤྲོད་ཞུ་གི་ཡིན། ངོ་སྤྲོད་ཞུ་མཁན་ཕྲན་ཀརྨ་རྡོ་རྗེ་ཡིན། ཕྱི་ལོ་2015ལོའི་གི་ཕྱི་ཟླ་11པའི་ཚེས་8ཉིན་མཱ་ཡན་མཱར་གྱི་རྒྱལ་ཡོངས་གྲོས་ཚོགས་ཀྱིས་འོས་བསྡུ་གནང་བའི་གྲུབ་འབྲས་ནང་། ལོ་ངོ་54ཙམ་གྱི་རྗེས་སུ་རྒྱལ་ཁབ་ཀྱི་མི་མང་རྣམས་ལ་དོན་དམ་གྱི་དམངས་གཙོ་གི་ནུས་སྟོབས་ལོངས་སུ་སྤྱོད་པའི་གོ་སྐབས་ཤིག་བྱུང་ཡོད་པ་རེད། འོས་བསྡུ་དེའི་གི་གྲུབ་འབྲས་ནང་དུ་ལྕམ་ཨང་སུན་སུའུ་ཅི་མཆོག་གིས་དབུ་ཁྲིད་པའི་འབར་མའི་གི་རྒྱལ་ཡོངས་མནའ་འབྲེལ་དམངས་གཙོ་ཚོགས་པ་ལ་རྒྱལ་ཁ་ཆེན་པོ་ཐོབ་ཡོད་པ་རེད། བདུན་འདིའི་གི་རེས་གཟའ་ཟླ་བའི་ཉིན་གསར་དུ་འོས་འདེམས་བྱུང་བའི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱིས་དམ་འབུལ་གནང་ནས་དམངས་གཙོ་ཅན་གྱི་དུས་རབས་གསར་པ་ཞིག་འགོ་འཛུགས་གནང་ཡོད་པའི་སྐོར་ཡིད་ཆེས་གནང་གི་ཡོད་རེད། འོན་ཀྱང་འབར་མའི་གི་མ་འོངས་པའི་དུས་རབས་ནང་དུ་ཆབ་སྲིད་ཀྱི་གདོང་ལེན་དེ་ཤུགས་ཆེ་རུ་འགྲོ་སྲིད་པ་དང་། འཐབ་རྩོད་ཀྱི་ཁོར་ཡུག་དེ་ཡང་མུ་མཐུད་ནས་གནས་སྲིད་པའི་སྐོར་བསམ་ཚུལ་འདོན་མཁན་མང་པོ་བྱུང་ཡོད་པ་རེད། བྱས་ཙང་གནད་དོན་དེའི་སྐོར་དཔྱད་གླེང་ཆེད་དུ་ང་ཚོའི་གི་ལྷོ་ཨེ་ཤི་ཡའི་གི་ལེ་ཚན་གཙོ་སྐྱོང་གནང་མཁན་བློ་བཟང་ཡེ་ཤེས་ལགས་ང་ཚོའི་སྒྲ་འཇུག་ཁང་ནང་གདན་འདྲེན་ཞུས་ཡོད། བློ་བཟང་ཡེ་ཤེས་ལགས་ད་རིང་ལས་རིམ་འདི་ནང་ཡང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ད་ངས་ད་ལྟ་ངོ་སྤྲོད་ཞུས་པ་ནང་བཞིན་རེད། རོབ་ཙམ་ཅིག་ད་ད་ལྟ་འབར་མའི་འདི་དངོས་གནས་བྱས་པ་ཡིན་ན་ད་ཁ་སང་རེས་གཟའ་ཟླ་བའི་ཉིན་མོ་འདི་གྲོས་ཚོགས་ཀྱི་འཐུས་མི་གསར་པ་ཨ་ནི་མཉམ་ཞུགས་གནང་བ་རེད། ལྕམ་ཨང་སན་སུའུ་ཅི་གྲོས་ཚོགས་ནང་ཕེབས་པ་རེད། གྲོས་ཚོགས་དེའི་གི་ཚོགས་ཁང་དེ་རྫིག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་བྱས་དུས་ད་ཡིན་པ་ཡིན་ནའི་སེམས་པའི་གི་གཏིང་ལ་ཡང་ཅིག་ཁོ་དགའ་སྟོན་གྱི་རྣམ་པ་ཡོད་པ་གཅིག་ལ་ཡང་སེམས་ཁྲལ་ཡོད་བསྡད་མཁན། ད་དེ་དངོས་གནས་རང་གི་གཞུང་གསར་པ་དེ་ཨ་ནི་ཅིག་དངོས་གཞི་ད་ད་རིང་གི་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་དམ་འབུལ་རེད་དེ། ད་དངོས་གཞི་གི་ད་གཞུང་གསར་པ་དེ་ད་ཕྱི་ཟླ་3པ་དང་4པ་བར་དུ་གི་ད་དེ་ནང་ལ་འོས་འདེམས་བྱེད་དགོས་ཡོད་རེད། སྲིད་འཛིན་གསར་པ་འོས་འདེམས་བྱེད་དགོས་ཡོད་རེད། དེ་བྱེད་དུས་ད་ལྟའི་སྒང་ལ་ཏོག་ཙམ་ཅིག་དངངས་སྐྲག་དང་ཅིག་གི་དགའ་བ་དང་ཅིག་སྡུག་པོ་ཟེར་དགོས་རེད། དངངས་སྐྲག་གཉིས་ཆ་ཡོད་དེ་ཟེར་འདྲ་ཞིག་གཟིགས་འདུག་བ་ལ། བརྒྱ་ཆ་100ཐམ་པ་ཀརྨ་ལགས། ད་ག་རེ་ཟེར་ན་འདི་དགའ་ཚོར་བྱེད་དགོས་ཡ་དང་སྤྲོ་སྣང་བྱེད་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་འདི་རྨི་ལམ་ནང་ལ་བཏང་མ་ཐུབ་ཡ་ཚོད་དཔག་མ་ཐུབ་ཡ་ཅིག་རེད་ཟེར་ནས་དམངས་གཙོ་ཚོགས་པའི་གི་ད་ལྟ་འོས་ཐོབ་བྱུང་བའི་གྲོས་ཚོགས་འཐུས་མི་མང་པོ་ཅིག་གསུང་གི་ཡོད་རེད། ག་རེ་ཟེར་ན་དྲག་པོའི་སྲིད་གཞུང་གི་ཡུན་རིང་པོ་ད་ད་ལྟ་ཀརྨ་ལགས་ངོ་སྤྲོད་ནང་གསུངས་པ་རེད། ལོ་50ང་གྲངས་རིང་ག་ལ་ཡ་དབང་ཆ་ཉར་བསྡད་རྒྱུ་དེ་ཨ་ནི་ག་ལེ་ལ་ཡ་ད་ལྟ་དམངས་གཙོ་ལ་ཡ་ངོས་ལེན་བྱེད་ཡ་ད་ག་རང་ད་འགྱུར་བ་ཆེན་པོ་ཆགས་བསྡད་ཡོད་རེད་བ། ད་ཡིན་ནའི་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་ད་རིང་འདི་ནང་ལོགས་ལ་ཡ་དཔེར་ན་རྩ་ཁྲིམས་ཀྱི་འདི་གའི་གཏན་འབེབས་བྱེད་དུས་གྲོས་ཚོགས་དམག་དཔུང་ཐོག་ནས་རྩ་ཁྲིམས་གཏན་འབེབས་བྱས་ཡོད་རེད། བྱས་ཙང་ཁྲིམས་གཞིའི་ནང་ལོགས་ལ་ཡ་གང་ལྟར་སོ་སོའི་གི་དབང་ཆ་དེ་ག་ལ་གང་འཚམ་སྲུང་སྐྱོབ་བྱས་ཡོད་རེད། ད་སྲུང་སྐྱོབ་གཞི་རྒྱ་ཆེན་པོ་བྱས་ཡོད་རེད། འདི་གཅིག་ཆགས་ཡོད་རེད། གཉིས་ཐད་ནས་ད་ཚོར་སྣང་དེ་ལ་དཔེར་ན་ཆ་བཞག་ན་ད་རིང་གྲོས་ཚོགས་འདི་གསར་པ་འདི་ནང་ལོགས་ལ་སྔོན་མ་ཡིན་ན་མང་ཆེ་ནི་དམག་མི་སྐྱ་ཆས་གྱོན་རྒྱུ་དེ་ཆགས་པ་རེད་པ། གནས་སྐབས་རིང་ག་ལ་ཡ། ད་བྱེད་དུས་ཁ་སང་གྲོས་ཚོགས་ནང་ལོགས་ལ་ཡ་དངོས་གནས་མི་མང་གི་འོས་འདེམས་བྱེད་རྒྱུ་མི་མང་དེ་ཚོ་གྲོས་ཚོགས་ནང་ཕེབས་དུས་གཞུང་འདི་གསང་རྒྱ་ཆེན་པོ་བྱས་ནས་ས་ཆ་གསར་པ་ཅིག་ལ་ཡ་བཙུགས་པ་རེད་པ། ད་ལྟ་རྒྱལ་ས་དེ། བྱས་ཙང་བྱེད་དུས་གྲོས་ཚོགས་ཚོགས་ཁང་ནང་ཚོགས་ཁང་མ་རྙེད་ཡག་གི་ཁོ་རང་ཚོ་ལ་ཚོར་བ་དང་དཀའ་ངལ་དེ་འདྲ་འདུག་པ། བྱས་ཙང་འདི་གོམ་བགྲོད་ལྕམ་ཨང་སན་སུའུ་ཅི་གིས་བཀའ་སློབ་ཅིག་ནང་གསུངས་ཤག་ད་ད་ལྟ་འབར་མའི་ནང་གི་དམངས་གཙོ་དེ་དཔེ་བྱིས་པ་དམག་ཇ་གོམ་པ་རྒྱག་ཡག་འགོ་བཙུགས་པ་སྦྱོང་བརྡར་བྱས་པ་ནང་བཞིན་རེད་ཞེས་ཅིག་གསུངས་ཡོད་རེད། ད་འདི་དངོས་གནས་གནས་སྟངས་དེ་འདྲས་ཅིག་ཆགས་བསྡད་འདུག་པ། ད་ད་ལྟ་གསར་འགོད་པ་དེ་འདྲས་ཁ་ཤས་གསུང་ཡ་བྱས་པ་ཡིན་པ་ཡིན་ན་ད་འབར་མའི་གི་ད་ཅིག་ཕྱག་ལས་དངོས་གནས་གནང་གྲུབ་པ་ལས་ད་གནང་རྒྱུ་དེ་ལས་གདོང་ལེན་བྱེད་ཡ་དེ་ཧ་ལམ་ད་དཀའ་ངལ་ཆེ་གི་རེད་ཟེར་ཡ། ད་གསུང་དགོས་ཡ་གི་རྒྱུ་མཚན་ཁ་ཤས་ཅིག་ཏན་ཏན་རེད། ད་བློ་བཟང་ཡེ་ཤེས་ལགས་གསུངས་པ་ནང་བཞིན་བྱས་ནས་སྤྱིར་བཏང་གི་ད་འབར་མའི་ནང་ལོགས་ལ་དངོས་གནས་རང་གི་ད་2012ལོ་འོས་བསྡུ་བྱས་ནས་དེ་དུས་ལྕམ་ཨང་སན་སུའུ་ཅི་གིས་དབུ་ཁྲིད་པའི་ད་རྒྱལ་ཡོངས་དམངས་གཙོ་ཚོགས་པ་ལ་ཨ་ནི་གྲོས་ཚོགས་ནང་ལ་རྐུབ་སྟེགས་43ཅིག་རག་པ་རེད། ད་ད་རིང་ཡིན་པ་ཡིན་ནའི་དེ་2015གི་འོས་བསྡུ་དེ་དངོས་གནས་རང་གི་ལོ་རྒྱུས་ཀྱི་ད་གནས་ཚུལ་ཅིག་བྱུང་ནས་ད་རྐུབ་སྟེགས་380མན་ཙམ་ཅིག་གྲོས་ཚོགས་གོང་འོག་གཉིས་ནང་ཐོབ་པ་རེད། དེ་བྱེད་དུས་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་གྲངས་མང་གི་ད་ཅིག་ཐོབ་ཐང་དང་གནས་བབ་དེ་རག་བསྡད་ཡོད་རེད། རག་བསྡད་ཡོད་རེད་དེ་ད་ཅིག་གཞུང་འཛིན་ཟེར་དུས་ད་ཅིག་སྒང་ཡི་གི་སྲིད་འཛིན་དང་གྲོས་ཚོགས་དང་དེ་ནང་བཞིན་གྱི་གཞུང་གསར་པ་དེ་གི་ད་ལྷན་ཁང་ཁག་དང་རེད་བ། གཙོ་ཆེ་ཤོས་དྲག་པོའི་གི་ལྷན་ཁང་ད་འདི་ཚོ་ཐོག་ལ་སྟངས་འཛིན་སླེབས་ཐུབ་མཁན་ནུས་པ་བཏོན་ཐུབ་མཁན་ཨ་ནི་ཁོ་རང་ཚོ་གི་ད་ཅིག་འོས་བསྡུ་གི་དྲིལ་བསྒྲགས་དེ་ཚོ་ནང་ལོགས་ཡིན་པ་ཡིན་ནའི་ཨ་ནི་ཅིག་མི་མང་གི་འཚོ་བ་དེ་གི་འཚེ་བ་གི་མི་མང་གི་ད་ཅིག་འཚོ་བའི་གི་སྤུས་ཚད་དེ་དྲག་བཏང་གི་ཟེར་དུས་ད་དེ་ཚོ་ཡང་ག་འདྲའི་རེ་ཁ་ཅིག་དཀའ་ངལ་འཕྲད་མི་ཡོང་བསམ་བསམ་དེ་འདྲའི་ཅིག་ཡོང་གི་འདུག་ཨ། དཀའ་ངལ་དང་རེ་བ་གཉིས་ཀ་ཡོད་རེད་གསུངས་འདུག་གམ་ལ། དེ་གལ་ཆེ་ཤོས་ཅིག་ག་རེ་ཟེར་ན་མི་མང་གི་རེ་བ་བྱས་པ་རེད་བ། ད་མི་མང་གི་རེ་བ་དེ་ལྕམ་ཨང་སན་སུའུ་ཅི་དབུ་ཁྲིད་པའི་དམངས་གཙོ་ཚོགས་པ་ལ་ཡང་རེ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། དེ་གཅིག་ཆགས་བསྡད་པ་རེད། ད་བྱས་ཙང་རེ་བ་དེ་གས་སྐོང་དགོས་ཀྱི་ཡོད་རེད། རེ་འདུན་དེ་གས་སྒྲུབ་དགོས་ཀྱི་ཡོད་རེད། གཅིག་ཆགས་པ་རེད། གཉིས་ཐད་ནས་ད་ལྟ་ཆབ་སྲིད་ཀྱི་ཉམས་མྱོང་ཅིག་ཡོད་རེད་བ། ལྕམ་ཨང་སན་སུའུ་ཅི་རྒྱུན་རིང་ཡ་གཅིག་བཟང་བཙོན་འོག་ལ་བཞུགས་པ་དང་དེ་འདྲ་རེད། སྤྱིར་བཏང་ནས་གཅིག་མི་བཟང་པོ་ཞེ་དྲག་ཡང་དག་པ་ཞེ་དྲག་རེད་དེ། ཡིན་ནའི་དངོས་སུ་གཞུང་འཛིན་བྱས་པའི་ཁ་ཐུག་དེ་ལ་ཡ་ད་ཉམས་མྱོང་ཅན་ག་ཚོད་ཡོད་རེད། ད་ལྟ་གྲོས་ཚོགས་ནང་ལ་ཕེབས་བསྡད་མཁན་མི་སྣ་དེ་གས་ཚང་མ་དགུང་ལོ་བགྲེས་བསྡད་ཡོད་རེད། རེད། ལོ་མང་པོ་བཙོན་ཁང་ནང་བཞུགས་པའི་མི་སྣ་ཆགས་ཀྱི་ཡོད་རེད། ཕྱི་ལོགས་བཙན་བྱོལ་ནང་བཞུགས་པའི་མི་སྣ་ཆགས་ཀྱི་ཡོད་རེད། བྱས་ཙང་འཛིན་སྐྱོང་གི་ཉམས་མྱོང་ག་ག་ཆགས་ཀྱི་རེད་ཟེར་བྱས་གཅིག་རེད། འབར་མ་དེ་ད་འཛམ་བུ་གླིང་ཨེ་ཤི་ཡ་རྒྱལ་ཁབ་ནང་ལོགས་ནས་དཔལ་འབྱོར་གནས་སྟངས་སྐྱོ་ཤོས་ཆགས་བསྡད་པ་རེད། ད་འདས་པའི་ལོ་མང་པོའི་རིང་ག་ལ་ཡ་དྲག་པོའི་གཞུང་འཛིན་གྱི་ཐོག་ནས་གཞུང་སྐྱོང་སྟངས་མ་འགྲིག་པའི་ཐོག་ནས་བྱས་ཙང་དེའི་གནས་སྟངས་དེ་གི་ཡ་གཅིག་གསོ་དགོས་པ་རེད། དེ་བྱེད་གར་འགྲོ་དུས་སོ་སོའི་ད་ལྟ་དགོངས་པ་ལ་ཡོད་པ་ནང་བཞིན་ཅིག་གི་སེམས་ལ་བསམ་པ་ནང་བཞིན་ཅིག་ལས་དོན་སྒྲུབ་ས་ཡོད་རེད་ཡོད་མ་རེད། དྲག་པོའི་གཞུང་གི་འཛིན་སྐྱོང་འོག་ལ་ཡ་གཅིག་འགུལ་སྐྱོད་ཞེ་དྲག་རྒྱག་ས་མེད་པ་གང་ཅི་དྲག་པོའི་གཞུང་གི་གནས་སྟངས་མང་པོ་ཅིག་ལ་ཡ་ཁོ་རང་ཚོས་སྟངས་འཛིན་བྱས་བཟོས་བཞག་ཡོད་པ་བྱས་ཙང་དེ་གས་ད། སྐུ་ངལ་ཞེ་པོ་ཞིག་ཐོག་ནས་ཕྱག་ལས་གནང་དགོས་ཆགས་ཀྱི་ཡོད་རེད་བསམ། ཆགས་ཀྱི་རེད་བསམ་གྱི་འདུག་ད་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཟླ་3པ་4པ་དེ་གནད་འགག་ཆེན་པོ་ཅིག་ཆགས་ཀྱི་ཡོད་ས་རེད། ལགས་རེད། ད་ཅིག་གཙོ་ཆེ་ཤོས་རྒྱལ་ཁབ་ཀྱི་སྲིད་འཛིན་འདི་སུས་གནང་མ་གནང་དེ་ལ་ཐུགས་འགན་རག་གི་ཡོད་རེད་བ། དེ་ཅིག་ད་ད་ལྟ་བར་དུ་ཡིན་པ་ཡིན་ན་ད་དྲག་པོའི་གི་ད་ཅིག་དབང་འཛིན་རང་བྱས་ནས་ད་ད་ལྟ་མི་སྲིད་འཛིན་གནང་དང་གནང་བཞིན་པ་ཐན་ཤིན་ཁོ་རང་ཡིན་པ་ཡིན་ན་དྲག་པོ་དང་ཨེ་ནི་ཅིག་ཞི་བའི་གི་གཞུང་གི་ད་ཅིག་ཟུང་འབྲེལ་ཡིན་པའི་བཟོ་འདྲ་ཅིག་རྣམ་པ་དེ་འདྲའི་ཐོག་ནས་མི་ད་ཁོ་རང་ཕྱག་ལས་དེ་ཡག་པོ་གནང་བ་རེད། དངོས་གནས་རང་གི་ད་ཅིག་དམངས་གཙོ་ཅན་གྱི་ཁ་ཕྱོགས་ལ་འགྱུར་ཡག་གི་ཐོག་ལ་ད་ལེགས་སྐྱེས་མང་པོ་ཐུབ་ཡོད་དེ་ད་ཚང་མས་ངོས་ལེན་གནང་གི་ཡོད་རེད་བ། ད་ཡིན་པ་ཡིན་ན་སྤྱི་ཟླ་3པ་4པ་ནང་ལྷག་དོན་དུ་སྤྱི་ཟླ་3པའི་ནང་ལོགས་ལ་ད་གྲོས་ཚོགས་གོང་འོག་གཉིས་བྱས་རེད་བ། དེ་ནང་བཞིན་གྱི་ཨ་ནི་གྲོས་ཚོགས་ནང་ལ་ཡོད་བསྡད་མཁན་གྱི་ཨ་ནི་ཅིག་དམག་གི་སྒྲིག་འཛུགས་རང་གི་བསྐོ་བཞག་བྱས་བསྡད་མཁན་གྱི་ད་ཅིག་ཡོད་རེད་བ། གྲོས་ཚོགས་འཐུས་མི་ཧ་ལམ་ད་ཅིག་གྲོས་ཚོགས་འོག་མ་ལ་ཡིན་ན་110། ཨ་ནི་གྲོས་ཚོགས་གོང་མ་ལ་ཡིན་ན་56། 110་ལྷག་ཙམ་ཅིག་ཡོད་རེད། ད་དེ་ཚོའི་གི་ཡང་ཅིག་འོས་མི་གཅིག་བཏོན། དེ་བྱས་ཏེ་འོས་མི་གསུམ་དེ་ལས་ཨ་ནི་གྲོས་ཚོགས་ནས་ད་ཅིག་འོས་བསྡུ་གནང་ནས་ད་དེ་དུས་སྲིད་འཛིན་སུ་འོས་ཡོང་མི་ཡོང་རེད་བ། སྤྱིར་བཏང་གི་བྱས་པ་ཡིན་ན་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ཧ་ལམ་ད་ཅིག་ཨང་སན་སུ་ཅི་ཕྱོགས་གཏོགས་ཀྱི་ད་ཅིག་སྲིད་འཛིན་ལ་ངས་མི་ཡོང་བསམ་བསམ་གྱི་དེ་འདྲས་ར་ཅིག་ད་ཚོད་དཔག་གནང་བསྡད་ཀྱི་འདུག་བ། ད་ཡིན་པ་ཡིན་ནའི་ཅིག་འགག་རྩ་གཅིག་དེ་ད་སྤྱི་ཟླ་3པ་དེ་བ་བྱེད་ཐུབ་ཀྱི་ཡོད་ས་རེད་བ། རེད། ཀམ་ལ་སྲིད་འཛིན་དེ་ད་སྐུ་ངལ་ཟེར་མཁན་ཆགས་ཀྱི་ཡོད་ས་མ་རེད། དཔེར་ན་ད་སྲིད་འཛིན་སུ་ད་ལྟ་བཤད་སྲོལ་གཅིག་ལ་ཡ་ག་རེ་བཤད་དགོས་ཟེར་ན་འབར་མའི་ནང་ལོགས་ལ་ད་ལྟ་གསང་བ་ཆེ་ཤོས་དེ་སྲིད་འཛིན་དེ་སུ་ཆགས་ཀྱི་རེད་ཟེར་ལབ་ཡ་དེ་གནས་ཚུལ་གསང་བ་ཆེ་ཤོས་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་ཆབ་སྲིད་དཔྱད་ཞིབ་པ་ཚོས་དེ་སུ་བསྐོ་གི་རེད་ཟེར་བྱས་ཡོད་རེད་བ། ད་སྲིད་འཛིན་བསྐོ་སྟངས་དེ་དེ་ཆགས་ཀྱི་ཡོད། ད་ལྟ་གྲོས་ཚོགས་ཀྱི་འོག་མ་དང་འོག་མས་ཀྱི་སྲིད་འཛིན་འོས་མི་ཞིག་བཏོན་གནང་གི་ཡོད་རེད། གྲོས་ཚོགས་གོང་མས་ཅིག་བཏོན་གནང་གི་ཡོད་རེད། ཀམ་ལ་གསུང་གསུང་རེད། ད་གྲོས་ཚོགས་ནང་ལོགས་ལ་ཡ་ཞབས་སྟེགས་ཅིག་25%། ད་1%དྲག་པོའི་དམག་དཔུང་གིས་ཉར་བཞུགས་ཡོད་རེད། དྲག་པོའི་དམག་དཔུང་གི་མི་སྣ་ཚོས་ཀྱི་འོས་མི་ཞིག་བཏོན་གྱི་ཡོད་རེད། ད་འདིའི་ནང་ལོགས་ནས་ད་ལྟ་ལྕམ་ཨང་སན་སུ་ཅི་གི་གྲོས་ཚོགས་ནང་ལོགས་ཚོགས་མི་མང་མོས་ཡོད་པའི་ཆ་ནས་སྲིད་འཛིན་ད་འདི་ག་རེ་བྱེད་དགོས་ཟེར་ན་ཁོ་རང་གསུམ་ལ་ཡ་འོས་ཤོག་བླུགས་ནས་འོས་ཤོག་མང་ཤོས་ཐོབ་མཁན་དེ་སྲིད་འཛིན་བྱས། འོས་ཤོག་གཉིས་པ་ཐོབ་མཁན་དེ་དང་གཉིས་པ་དང་གསུམ་པ་ཐོབ་མཁན་དེ་སྲིད་འཛིན་གཞོན་པ་བྱེད་དགོས། ད་གཉིས་ཀ་བྱེད་དུས་སྲིད་འཛིན་དེ་དང་སྲིད་འཛིན་གཞོན་པ་གཅིག་ལྕམ་ཨང་སན་སུ་ཅི་གི་མི་སྣ་ཆགས་ཀྱི་ཡོད་པ་དེ་ག་ལ་གང་འཚམ་ཅིག་གཏན་འཁེལ་ཡིན་དགོས་རེད། ད་ཡིན་ནའི་སུ་བསྐོ་གི་རེད་གསུང་ཡ་ཆགས་རེད་བ། ད་དེ་རེད་བ། ད་དེ་གཞན་དག་གཅིག་དེ་ད་གིན་བློ་བཟང་ཞིག་ལ་རོབ་ཅིག་གསུངས་གནང་སོང་བ། ད་ཆབ་སྲིད་ཀྱི་ཉམས་མྱོང་དེ་གནད་འགག་ཆེན་པོ་ཡིན་ས་རེད། ད་ད་ལྟ་ང་ཚོའི་གནས་ཚུལ་དེ་ཚོ་ཅིག་བལྟས་ད་ཅིག་ཞིབ་འཇུག་བྱས་དེ་འདྲ་ཀློག་ཡིན་པའི་སྒང་གནས་ཚུལ་དེ་ཚོའི་ནང་ལོགས་ཡིན་པ་ཡིན་ནའི་ད་དངོས་གནས་རང་གི་ད་གྲོས་ཚོགས་ནང་ལོགས་ལ་ལྕམ་ཨང་སན་སུ་ཅི་གི་རྒྱལ་ཡོངས་ད་ཅིག་མནའ་འབྲེལ་དམངས་གཙོ་ཚོགས་པ་ལས་དངོས་གནས་རང་གི་གྲངས་མང་ཡོད་རེད། དེ་ཡིན་ནའི་ཉམས་མྱོང་དང་ཨ་ནི་ཆབ་སྲིད་ཀྱི་ད་ཅིག་ཁོ་དེ་ཡོད་རེད་བ། རིག་རྩལ་དེ་དེ་ཚོ་ག་འདྲ་ཡོད་ན་ད་དམག་གི་ངོས་ནས་ཡིན་པ་ཡིན་ནའི་ད་ལྟ་ད་གྲོས་ཚོགས་འོག་མ་རེད། དེ་ནང་བཞིན་གྲོས་ཚོགས་གོང་མ་གཉིས་ཆ་ནས་ཡོད་བསྡད་མཁན་དེ་ཚོ་ད་དེ་ན་སུ་བཏང་མ་བཏང་དེ་ཁོ་རང་ཚོ་གདམ་ང་རེད་བ། ལགས་རེད། ཁོ་འོས་འདེམས་མེད་དུས་ད་ལྟ་ཨ་ནི་མི་གཅིག་ད་མི་གཅིག་གི་ཀ་པ་དེ་བཏང་བ་ཡིན་ན་ད་དགོས་པ་རྒྱུ་མཚན་ཐོག་ལ་འགྱུར་བ་བཏང་དགོས་བྱུང་བ་ཡིན་ན་ཀ་པ་དེ་ཚུར་འཐེན་ཀ་པ་དེ་ཡར་བཅུག་བཞག་ནས་ཁོ་ཁེངས་ཀྱི་ཡོད་མ་རེད། ད་ལྟའི་གི་གནས་སྟངས་བལྟས་པ་ཡིན་ན་ཁོ་ཚོའི་གི་ད་ད་ལྟ་གྲོས་ཚོགས་འོག་མ་ལ་110། གོང་མ་ལ་56། དེ་ཚོ་ཡིན་པ་ཡིན་ནའི་དམག་ནང་ནས་ཅིག་ཉམས་མྱོང་ཡོད་བསྡད་མཁན། ཨ་ནི་ཅིག་སྐད་ཆ་བཤད་ཐུབ་མཁན། ཨ་ནི་ཁོ་ཅིག་རྩལ་ཡོད་བསྡད་མཁན་དེ་འདྲས་གདམ་གི་འདུག་ཟེར་ཡ་དེ་འདྲས་ཅིག་ད་ཅིག་བཤད་ཀྱི་འདུག་ལ། ཀམ་ལ་ད་འདི་གཅིག་པུ་ཅིག་རེད་མི་འདུག་དཀའ་ངལ་ཆེ་ཤོས་ཅིག་ག་པར་འཕྲད་ས་རེད་ཟེར་འདུག་གལ་ཏེ་དཔྱད་པ་བྱས་པ་ཡིན་ན་གཞུང་འཛིན་ཡག་གི་ད་ལྟ་ང་ཚོ་རྒྱ་གར་ནང་ཡིན་ན་ལས་བྱེད་ཅིག་ཡོད་རེད་བ། ད་དཔེར་ན་ཆ་བཞག་ན་ང་ཚོ་བཙན་བྱོལ་གྱི་གཞུང་ལ་ཡ་དཔེ་བཀོད་པ་ཡིན་ན་བཙན་བྱོལ་བོད་གཞུང་གི་ལས་བྱེད་ཅིག་ཞུ་ཡ་ཆོག་རེད་བ། ད་འདི་ནང་བཞིན་འབར་མའི་ནང་ལོགས་ལ་ལས་བྱེད་འདི་ག་རེ་ཆགས་ཀྱི་འདུག་ཟེར་ན། ལས་བྱེད་འདི་གས་ཡོངས་རྫོགས་སྔས་མ་དང་པོ་1962ལོ་ལ་ཡང་དྲག་པོའི་གི་དབང་འཛིན་བྱས་པའི་ཁ་ཐུག་དེ་ནས་དེའི་སྔོན་ལ་གཏན་འབེབས་ཡོད་རྒྱུ་གཞུང་ལས་བྱེད་འདི་གས་ཚང་མ་མེད་པ་བཟོས་ནས་ལས་བྱེད་ཚང་མ་ད་ལྟ་ཀམ་ལ་གསུང་གསུང་རེད། ད་དཔེར་ན་འཕྲོད་བསྟེན་ལས་ཁུངས་ནང་ལས་བྱེད་ཡིན་པ་ཡིན་ནའི་དམག་མི་གི་གཅིག་གི་འཕྲོད་བསྟེན་དང་འབྲེལ་བ་ཡོད་རྒྱུ་དམག་མི་བསྐོ་ཡ་ལ་སོགས་པ་ད་གང་ཅི་ལས་ཁུངས་ཡོངས་རྫོགས་ནང་ལོགས་ཀྱི་བཀའ་བཀོད་འདི་གས་ཚང་མ་དམག་མི་གི་མི་བསྐོས་བཞག་འདུག་ང་། ད་ལྕམ་ཨང་སན་སུ་ཅིའི་ཐོག་ནས་སྲིད་ཇུས་གཏན་འབེབས་ཤིག་གནང་ཕྱག་ལས་ཤིག་གནང་གི་ཡིན་ནའི་ལས་བྱེད་དེ་ཚོས་ཀྱི་མཇུག་སྐྱོང་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར། ལས་བྱེད་འདི་གས་ཚང་མ་ག་གི་བར་ལ་བཀའ་བཀོད་འགྲོ་འདུག་ཟེར་ན་ང་ཚོ་དཔེར་ན་བཙན་བྱོལ་བོད་གཞུང་གི་དེ་གནས་སྟངས་ལ་དཔེ་བཀོད་པ་ཡིན་ན་གཞུང་ཞབས་འདེམས་བསྐོ་ལྷན་ཁང་གི་བཀའ་བཀོད་བར་ལ་ཡ་འགྲོ་གི་ཡོད་རེད་བ། བསྐོ་བཞག་དང་དེ་འདྲའི་བར་ལ་འགྲོ་གི་ཡིན་ནའི་འབར་མའི་ནང་ལོགས་ལ་ནང་སྲིད་ལས་ཁུངས་བར་ལ་འགྲོ་གི་འདུག་ནང་སྲིད་བློན་ཆེན་དེ་དང་བདེ་སྲུང་ལྷན་ཁང་དང་ཨ་ནི་ད་ལྟ་མཐའ་མཚམས་སྲུང་སྐྱོབ་དེ་གས་ཚང་མ་ཡང་དམག་མིས་ཟིན་བསྡད་འདུག་ང་། ད་དེ་གཅིག་པོ་རེད་མི་འདུག་བ་ལ། ད་ད་ལྟ་དམག་གི་ད་སྤྱི་ཁྱབ་ཁོའི་དམག་སྤྱི་ཅིག་ཡོད་རེད་བ། ལགས་རེད། ད་ཁོ་རང་ཡིན་པ་ཡིན་ནའི་སྲིད་འཛིན་ལས་ ཧ་ལམ་ད་ཅིག་དབང་ཚད་ཐོག་ནས་འོག་ལ་གནས་དགོས་མི་འདུག་བ་ལ། ལགས་རེད། གྲོས་ཚོགས་ཀྱི་དབང་ཚད་འོག་ལ་གནས་དགོས་མི་འདུག་བ། དེ་འདྲ་བྱེད་དུས་ད་ད་ལྟ་ཅིག་དམག་གི་སྤྱི་ཁྱབ་འདི་ཧ་ལམ་ད་ཅིག་རང་དབང་རང་བཙན་ཡིན་གྱི་འདུག་དེ་འདྲ་ཡིན་པའི་སྒང་སྤྱིར་བཏང་འབར་མ་རང་གི་ལོ་རྒྱུས་ཁོ་རང་ཐོག་ནས་ཡིན་པ་ཡིན་ནའི་ཧ་ལམ་ད་ཅིག་མགོ་དེ་བ་ནས་དྲག་པོའི་དམག་གིས་ད་ཅིག་ཐེ་ཇུས་བྱེད་བསྡད་མཁན་ད་ལོ་རྒྱུས་ཅིག་ཡོད་པ་རེད་བ་ལ། དེ་བྱེད་དུས་དེ་འདྲ་ཡིན་པའི་སྒང་དེ་གཅིག་རེད། ད་དེ་ནས་ཁྱེད་རང་གསུངས་པ་ནང་བཞིན་བྱས་ནས་ཕྱོགས་གཅིག་ནས་ད་ཅིག་བདེ་སྲུང་དེ་ཚང་མ་ཨ་ནི་དྲག་པོའི་དམག་གིས་ད་ཅིག་དབང་ཆ་འཛིན་དགོས་ཀྱི་ཡོད་རེད། ད་དེ་ནང་བཞིན་གྱི་ད་ཉེན་རྟོག་རེད། དེ་ནང་བཞིན་གྱི་རྒྱལ་ནང་གི་ད་བདེ་འཇགས་དང་བདེ་སྲུང་དེ་ཚོ་ཡང་དམག་གིས་འཛིན་དགོས་ཀྱི་ཡོད་རེད། དེ་བྱེད་དུས་དེའི་ཐོག་ལ་ཡང་ཅིག་ད་ལྟ་ཨང་སན་སུའུ་ཅི་གལ་ཏེ་ད་ཅིག་མི་ཁོ་རང་རང་ད་སྲིད་འཛིན་གྱི་འོས་ཡ་ཡོད་མ་རེད། དེ་ཡིན་ནའི་ཁོ་རང་གི་བསྐོ་བཞག་དང་ཁོ་རང་རེ་བ་བྱེད་བསྡད་མཁན་ཅིག་སླེབས་པ་ཡིན་པ་ཡིན་ནའི་དེ་ཚོའི་ཐོག་ལ་ཡང་ཅིག་ཕྱག་ལས་གནང་ཕྱོགས་དང་དེ་ཚོའི་ཐོག་ལ་ད་དཀའ་ངལ་མང་པོ་ཞིག་འཕྲད་ཀྱི་དེ་ཅིག་གཟིགས་ཀྱི་འདུག་བ་ལ། ལགས་རེད། ད་དེ་དཀའ་ངལ་འདི་དཀའ་ངལ་ཆེན་པོ་རེད་དང་། ད་ལྟ་ཀརྨ་ལགས་གསུངས་ཡ་དེ་ནང་སྲིད་ལྷན་ཁང་དེ་ལྷན་ཁང་གལ་ཆེན་པོ་ཞེ་པོ་ཅིག་རེད་བ། དེ་བར་ལས་བྱེད་ཚང་མ་ཡོད་རེད། ད་ཅི་ཡིན་གོང་དུ་ཞུས་པ་ནང་བཞིན་རེད། དེ་གའི་ཚང་མ་དྲག་པོའི་དམག་དཔུང་བཀོད་སྒྲིག་གནང་གི་ཡོད་རེད། བདེ་སྲུང་རེད། ཨ་ནི་མཐའ་མཚམས་སྲུང་སྐྱོབ་རེད། ཨ་ནི་སྤྱིར་བཏང་ནས་རྩ་ཁྲིམས་ལ་ཡ་འགྱུར་བ་བཏང་། ད་ལྟ་དཔེར་ན་ལྕམ་ཨང་སན་སུའུ་ཅི་སྲིད་འཛིན་ཁྲི་ཐོག་ལ་ཕེབས་དགོས་ཀྱི་ཡོད་ན་རྩ་ཁྲིམས་ལ་བསྒྱུར་བཅོས་བཏང་དགོས། རྩ་ཁྲིམས་ལ་བསྒྱུར་བཅོས་བཏང་ཡ་ལ་དམག་དཔུང་གི་ངོས་ལེན་མེད་པ་ཡིན་ན་རྩ་ཁྲིམས་བསྒྱུར་བཅོས་ཐུབ་ཀྱི་ཡོད་མ་རེད་བ། བྱས་ཙང་དེ་དཀའ་ངལ་ཆེན་པོ་ཞེ་པོ་བཟོས་བཞག་འདུག་ལགས་རེད། དེ་བློ་བཟང་ཞབས་གསུངས་པ་ནང་བཞིན་བྱས་ངས་ད་ཕྱིན་ཆད་པ་རེད། ད་དེ་རྩ་ཁྲིམས་བསྒྱུར་བཅོས་ག་རེ་བཏང་བ་ཡིན་ན་དེ་གི་མཐའ་མ་གི་ད་བཀག་འགོག་བྱེད་ཡ་དེ་ཚོ་ཡང་དམག་ལས་ཁོང་ཚོ་ཐུག་དབང་ཆ་ཡོད་པ་ཡིན་པ་གང་ད་དེ་བྱེད་དུས་གལ་ཏེ་རྩ་ཁྲིམས་ནང་འགྱུར་བ་ཅིག་མ་བྱུང་བ་ཡིན་ན་ལྕམ་ཨང་སན་སུའུ་ཅི་ད་ལྟ་གི་ཨ་ནི་སྲིད་འཛིན་གྱི་འོས་མིར་ཕེབས་མ་ཐུབ་ཡ་གི་རྩ་ཁྲིམས་ད་2008ལོ་ད་གཏན་འབེབས་གནང་བའི་རྩ་ཁྲིམས་དེ་ཧ་ལམ་འགྱུར་བ་བཏང་ཐུབ་ཡ་ཏོག་ཙམ་ཁག་པོ་ཞིག་ཡོད་རེད་བ། ད་ཡིན་པ་ཡིན་ན་ལྕམ་ཨང་སན་སུའུ་ཅི་གསུང་ཡ་ལས་ཨ་ནི་ཁོ་རང་གི་ད་ཀྱི་མཚན་གནས་དང་དབང་ཚད་དེ་སྲིད་འཛིན་ལས་སྒང་ལ་ཡིན་གསུང་གི་ཡོད་རེད། དེ་ཡིན་ནའི་ད་དེ་ཅིག་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་གསལ་པོ་གང་ཡོད་མ་རེད་བ། ད་དེ་དེ་ལ་བློ་སེང་ལ་འདོད་འདོད་ཅིག་གསུང་རོགས་གནང་། ད་ལྕམ་ཨང་སན་སུའུ་ཅི་གིས་ཕྱག་ལས་གནང་བདེ་པོ་ཆགས་ཀྱི་རེད་པས་ཆགས་ཀྱི་མ་རེད་ཞུ་ཡ་ཅིག་ཡོད་རེད་བ། དེ་ད་ལྟ་གྲོས་ཚོགས་ནང་ལོགས་ལ་75%འཐུས་མི་75%ཐོག་ནས་དཀའ་ངལ་འཕྲད་ཀྱི་ཡོད་མ་རེད། ད་ཆབ་སྲིད་ཀྱི་འགྲོ་སྟངས་དང་དེ་འདྲ་ཚང་ད་25%དེ་དམག་དཔུང་ཆགས་པ་རེད། དམག་དཔུང་གི་ནང་ལོགས་ལ་ད་ལོ་གཞོན་པ་དེ་ཚོས་ཀྱིས་ཨ་ནི་གུས་ཞབས་གནང་གི་རེད་གནང་གི་མ་རེད། ཨ་ནི་དགོངས་པ་དེའི་ནང་ལོགས་ལ་ཉུང་མཐའ་ལ་ཡང་དཔེར་ན་དུམ་བུ་འདྲ་བོ་ཕྱིན་པ་ཡིན་ནའི་འདི་འདྲའི་ཐོག་ནས་ད་རེ་བ་རྒྱབ་ས་ཆོད་པ་ཞིག་ངོས་འཛིན་བྱེད་ཀྱི་འདུག་ཨ། ད་ཅིག་བསམ་བློ་ལ་འགྱུར་བ་འགྲོ་གི་མ་རེད། འགྱུར་བ་འགྲོ་ཡ་དང་དེ་འདྲའི་རེ་བ་ཞིག་རྒྱག་གི་འདུག་ཨ། ཡང་ཤེས་ས། ལགས་རེད། དེ་བྱེད་དུས་ད་ད་ནས་ང་ཚོས་བཀའ་མོལ་གནང་ཡ་དེ་གཙོ་བོ་ད་འབར་མ་གི་གནས་སྟངས་དེ་རེད། ཕྱོགས་གཅིག་ནས་བཟང་ཕྱོགས་རེད། ཕྱོགས་གཅིག་ནས་ཡང་སེམས་ཁྲལ་གྱི་གནད་དོན་མང་པོ་གཅིག་དང་ད་དེ་ཆགས་རེད། ཡིན་ནའི་ད་དངོས་གནས་2015ལོ་གི་འོས་བསྡུ་ནང་ནས་ཧ་ལམ་ད་ཅིག་གྲུབ་འབྲས་ཆེ་ཤོས་གཅིག་ཡིན་པ་ཡིན་ད་ཡིན། ད་ངོས་འཛིན་གནང་གི་ཡོད་རེད་བ། ལགས་རེད། ཨ་ནི་བློ་བཟང་ཞིག་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། བློ་བཟང་ལགས་ཐུགས་རྗེ་ཆེ། དེ་ནས་གསན་གཟིགས་གནང་མཁན་ཚོ་གིས་ང་ཚོའི་གི་ད་ལྟ་དཔྱད་གླེང་ལེ་ཚན་འདིའི་ཐོག་ཐུགས་སྣང་གནང་བ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་ནས་ང་ཚོ་མུ་མཐུད་ནས་ལས་རིམ་འདིའི་ཐོག་ནས་ཡང་མཇལ་ཡོང་།